རྒྱ་ནག་དམར་ཤོག་ཚོགས་པའི་སྐབས་20པའི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་ཞེས་པ་དེ་ཉིན་གྲངས་བཞིའི་རིང་ལ་འཚོགས་པའི་རྗེས་སུ། ཁ་སང་སྤྱི་ཟླ་7པའི་ཚེས་18ཉིན་ལ་མཇུག་བསྒྲིལ་ཏེ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཁྱོན་ཡོངས་ནས་བཅོས་བསྒྱུར་གཏིང་ཟབ་ཏུ་གཏང་རྒྱུ་དང་རྒྱ་ནག་གི་རྣམ་པའི་དེང་རབས་ཅན་ལ་སྐུལ་འདེད་གཏོང་བ་ཞེས་པའི་ཁ་ཕྱོགས་ཤིག་གཏན་འབེབས་བྱས་འདུག། གོང་ཞུས་སྤྱི་བསྒྲགས་དེ་ལས་མི་ཚོ་ཡིས་དོ་སྣང་བྱ་ཡུལ་ཞིག་སྟེ། རྒྱ་ནག་གི་ཕྱི་སྲིད་དཔོན་པོ་ཟུར་པ་ཆིན་ཀང་གིས་ལས་གནས་ནས་རྩ་དགོངས་ཞུ་བའི་སྙན་ཞུ་ཕུལ་བ་གཞིར་བཟུང་གོ་གནས་ནས་དགོངས་པ་འཁྲོལ་ཡོད་པ་དང་། ཁོ་ལ་ད་དུང་དམར་ཤོག་གི་སྲོལ་རྒྱུན་ལྟར་བློ་མཐུན་ཞེས་འབོད་ཀྱི་ཡོད་ཙང་། རྒྱལ་སྲུང་བློན་ཆེན་ཟུར་པ་ལི་ཧྲང་ཧྥུའུ་དང་མེ་ཤུགས་འཕུར་མདེལ་ཡི་སྤྱི་ཁྱབ་ཟུར་པ་ལི་ཡུའུ་ཁྲའོ་ནང་བཞིན་དམར་ཤོག་ཚོགས་པའི་སྐྱིད་སྡུག་ནས་ཕྱིར་འབུད་བཏང་མེད་པ་དང་། ཡང་ན་ནག་ཉེས་དེ་ཙམ་ལྗིད་མོ་མེད་པ་ཞིག་ལ་མི་ཚོ་ཡིས་ངོས་འཛིན་བྱེད་བཞིན་པ་རེད། པེ་ཅིན་གྲོང་ཁྱེར་གྱི་སྡོད་མི་ཚོས་གཞུང་གིས་དཔལ་འབྱོར་སྐུལ་འདེད་གཏོང་བའི་སྲིད་ཇུས་མང་ཙམ་གཏན་འབེབས་བྱེད་པའི་རེ་བ་བྱེད་ཀྱི་ཡོད་ཅིང་། ལོ་ན་36ཡིན་པའི་པེ་ཅིན་གྱི་སྡོད་མི་ལི་ཡུས་ནི་ཁྲིམས་ལུགས་ཀྱི་ལས་ཀ་གཉེར་མཁན་ཞིག་ཡིན་པ་དང་། ཁོ་ཡིས་གཞུང་གི་ངོས་ནས་ཁེ་ལས་ཆུང་འབྲིང་ཡར་རྒྱས་བཏང་ན་བསམ་གྱི་ཡོད་ཅིང་། དེ་ལྟར་བྱུང་ན་ལས་ཀའི་གོ་སྐབས་མང་བ་བསྐྲུན་ཐུབ་པ་འདོད་ཀྱི་ཡོད་པ་རེད། 我感觉就是现在 ད་ལྟའི་ཡི་དུས་ལ་ལས་ཀ་ཤོར་བའི་ཚད་དེ་ཧ་ཅང་མཐོན་པོ་རེད། མི་མང་ཚོ་ལས་ཀ་ནས་རྩ་དགོངས་ཞུ་དགོས་བྱུང་བའམ། ཡང་ན་ལས་ཀ་ཡི་ས་མིག་མཁོ་བསྡུ་བྱེད་དགོས་བྱུང་བ་རེད། ངས་ཁེ་ལས་ཆུང་འབྲིང་ཁག་ལ་བརྟེན་ནས་གནས་སྟངས་ཇེ་ཡག་ཏུ་གཏོང་ཐུབ་ཀྱི་རེད་བསམ་གྱི་ཡོད། ད་ལྟའི་ལས་ཀ་ཤོར་བ་དེ་ཡང་ཁེ་ལས་ཆུང་འབྲིང་གི་གནས་བབ་ལ་རག་ལས་ཀྱི་ཡོད་རེད། ང་ཚོའི་གཞུང་དང་སྤྱི་ཚོགས་ཀྱི་ངོས་ནས་ཁེ་ལས་ཆུང་འབྲིང་གི་ཡར་རྒྱས་ལ་དོ་སྣང་མང་བྱ་རྒྱུ་ཡི་རེ་བ་ཡོད། ཁེ་ལས་ཆུང་འབྲིང་གིས་སྤྱི་ཚོགས་དཔལ་འབྱོར་ལ་སྐུལ་འདེད་ཀྱི་ནུས་པ་ཆེན་པོ་ཡོད་རེད། 因为近几年的一个中国经济形势整体来说， ཉེ་བའི་ལོ་ཁ་ཤས་ནང་ལ་རྒྱ་ནག་གི་དཔལ་འབྱོར་གནས་སྟངས་སྤྱི་ཡོངས་ནས་བརྟན་པོ་དང་ཡག་པོ་ཡོད་ནའང་། ཡར་རྒྱས་འགྲོ་བའི་འགྲོས་དེ་ཏོག་ཙམ་དལ་དུ་ཕྱིན་ཤག། ངས་བྱས་ན་མི་སྒེར་དང་ལས་རིགས་གསར་གཏོད་ལ་རྒྱབ་སྐྱོར་མང་ཙམ་བྱེད་དགོས་ཀྱི་འདུག། ལས་རིགས་གསར་གཏོད་ཀྱི་ཚོང་ལས་ལ་མ་དངུལ་རོགས་རམ་གྱི་སྲིད་ཇུས་མང་ཙམ་དགོས་ཀྱི་འདུག། དངོས་གནས་བྱས་ན་ཚོང་ལས་ཆུང་འབྲིང་གི་བདག་པོ་ཚོ་ནི་རྒྱ་ནག་གི་ལས་རིགས་གསར་གཏོད་ཐད་ནས་རྒྱབ་རྟེན་གཙོ་བོ་དེ་ཡིན་པའི་རྐྱེན་གྱིས། རྒྱལ་ཁབ་ཀྱི་སྲིད་ཇུས་དེ་ཁོང་ཚོ་ལ་ཕན་ཐོགས་ཆེ་བ་ཡོང་དགོས་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་རེད། 那么希望就是在后面 ངས་མ་འོངས་པ་ལ་རྒྱལ་ཁབ་ཀྱི་སྲིད་ཇུས་ལ་ཡར་རྒྱས་འགྲོ་བའི་རེ་བ་ཡོད། དཔེར་ན་རྒས་ཕོགས་དང་སྤྱི་ཚོགས་བདེ་དོན་གྱི་ལམ་ལུགས་ལྟ་བུ་ལ། སྲིད་ཇུས་དེ་དག་གིས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོ་དང་གང་ཅི་ལ་མཐུན་ལམ་བཟོ་ཐུབ་ཀྱི་རེད། རྒྱ་ནག་གི་མི་འབོར་མང་པོ་ཡིན་ཙང་དུས་ཚོད་འགོར་གྱི་རེད་དེ། ང་ཚོས་འབད་བརྩོན་བྱས་པ་ཡིན་ན་ཡར་རྒྱས་དང་འགྱུར་བ་གཏོང་ཐུབ་པར་ཡིད་ཆེས་ཡོད། རྒྱ་ནག་གི་དཔལ་འབྱོར་ཉམས་ཆག་འགྲོ་བཞིན་པའི་རྒྱབ་ལྗོངས་འོག་ཏུ་གཞོན་སྐྱེས་ལས་ཀ་ཤོར་མཁན་ཇེ་མང་དང་རྒན་རྒོན་གྱི་མི་འབོར་ཇེ་མང་། དེ་བཞིན་སྤུ་གུ་གསར་སྐྱེས་ཀྱི་ཚད་དེ་ཇེ་ཉུང་དང་། རྒྱ་ནག་ནང་ཕྱི་རྒྱལ་གྱི་ཚོང་པ་དང་མ་རྩ་མང་པོ་ཕྱིར་འཐེན་བྱེད་བཞིན་པ་སོགས་ཀྱི་རྒྱབ་ལྗོངས་ཀྱི་འོག་ནས། རྒྱ་ནག་མི་མང་ཚོས་ད་ལན་ཚོགས་འདུ་འདིས་དཔལ་འབྱོར་བསྐྱར་གསོ་གི་ཐད་ནས་ནུས་པ་འདོན་ཐུབ་རྒྱུ་ལ་རེ་བ་ཆེན་པོ་བཅངས་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་ད་ལན་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་ཡིག་འབྲུ་5000ལྷག་ཙམ་ཡོད་པའི་སྤྱི་བསྒྲགས་དེའི་ནང་དོན་ནི། དོན་སྙིང་གང་ཡང་མེད་པ་དང་། དེ་སྔ་ཡི་སྐད་ཆ་རྙིང་པ་དེ་ཚོ་བསྐྱར་ཟློས་ཡང་ཟློས་བྱས་པ་ཙམ་ལས། རྒྱ་ནག་གི་ད་ལྟའི་དཔལ་འབྱོར་དཀའ་ངལ་ལ་དམིགས་བསལ་གྱི་ཐབས་ལམ་གང་ཡང་བཏོན་མེད་པར་བརྟེན། རྒྱ་ནག་གི་དཔལ་འབྱོར་བཅོས་བསྒྱུར་གྱི་དུས་རབས་ལ་མཇུག་སྡོམ་བརྒྱབ་པའི་མཚོན་རྟགས་ཤིག་ལ་ངོས་འཛིན་བྱེད་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།